རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། ད་དེ་རིང་རྣམ་ལྷན་རྒྱས་ཚོ་ལ་ཡ་བལྟས་ཡ་དེ། ད་དེ་རིང་དེ་གཟུགས་པོ་རྒྱང་ས་ཅིག་སླེབས་བསྡད་ཡོད། ད་ཁ་སང་། ཁ་སང་གཅིག་པོ་མ་རེད། ད་དུས་ཚོད་རིང་པོ་ཞིག་ནང་། ཅིག་གཟུགས་པོ་ཅིག་རྒྱང་ཡ་ད་ཕིཊ་ནེ་སི་ད་རེད། ཅིག་ནང་ལོགས་ལ་གཟུགས་པོ་ཅིག་རྒྱང་ཡ་ད་གལ་ཆེན་པོ་རེད། ཅིག་ད་མི་མང་ནས་ཐོག་སི་ད་གཟུགས་པོ་རྒྱང་ཡ་དཔེ་ཅིག་དང་དགའ་བོ་ཡོད། ད་དུས་ཚོད་འདྲ་བོ་བྱས་ནས་ཆུ་འདི་ཡག་པོ་ཅིག་རག་མ་སོང་། ད་དེ་རིང་ཐག་ཆོད་བེད་ཁོར་བྱས་ནས་ལས་བྱས་པ། ཨ་ནི་ད་དེ་གཟུགས་པོ་རྒྱང་ས་བེད་ཁོར་ཡུག་དཔེ་ཡག་པོ་འདུག་ཨ་ནི་ད་ད་ནི་ཁྱེད་དང་ད་ནང་ལ་དང་གི་དུས་ཚོད་སྟོང་པ་དེ་འདྲའི་ལ་ཡོ་ག་འདྲ་བོ་ཚད་འདྲི་བྱེད་དེ་ཡོད་རུང་ཞེས་གཟུགས་པོ་རྒྱང་ས་དངོས་གཞི་དེ་འདྲ་ད་འགྲོ་མྱོང་མེད། ད་དེ་རིང་ཉི་མ་དང་པོ་ཡིན་དེ་ལ། ཨ་དེ་ཅིག་རྒྱང་ཁ་ཆེ། ད་དེ་རིང་ཅིག་རྒྱང་ནུ་མ་ད་ཡོང་མ་ས་ལ་ཡིན་ཤོག་ཨ་ནི། ད་གཟུགས་པོ་འདི་རྒྱང་ཡ་དཔེ་མི་སྲིད་གལ་ཆེན་པོ་འདྲ་ཅིག་ཐོག་སོང་། ད་ང་ཚོ་ད་ང་ད་ལས་ཀ་གི་ནང་ལོགས་འདྲ་བོ་བསམ་བློ་བཏང་ན་ད་རྒན་གསོ་ཁང་ནང་ལ་ལས་ཀ་བྱེད་དགོས་རེད་པ། ད་འདི་ནང་ལ་འགན་ཁུར་མང་པོ་ཅིག་དེ་ཐོག་ཡོང་གི་འདུག་ཨ་ནི་གཟུགས་པོ་རྒྱང་ཉེ་དང་མ་རྒྱང་ཉེ་བར་དུ་འགན་ཁུར་མཐོན་པོ་དེ་མ་དེ་བྱེད་རོགས། འདི་དཔེ་མི་སྲིད་ཁྱད་པར་འདུག་ད་ལྟ་ང་ཚོ་གཟུགས་པོ་འདྲ་བོ་དེ་འདྲ་ཅིག་རྒྱང་མ་མྱོང་གི་ད་ཁོ་རང་ན་ཐུག་ག་ཅིག་གི་གཟུགས་པོ་ཁྱི་དེ་གཉིས་ཤོར་བ་དེ་ཚོ་ཡང་འགན་ཁུར་ཆགས་ཡ་དེ་ས་ལ་རིལ་ཡ་ད། ཨ་ནི་གཟུགས་པོ་གི་ད་སོ་སོ་གི་གཟུགས་པོ་གི་ཤུགས་ཚད་དང་ལྗིད་ཚད་ཤོར་བ་དེ་སོ་སོ་གཟུགས་པོ་གི་མ་ཆོད་ཡ་ད་དེ་ཚོ་ལ་དཔེ་མི་སྲིད་ཁྱད་པར་འདུག་ད་དེ་འདྲའི་མང་པོ་ཅིག་མཐོང་བསྡད་དེ་ཡང་གཟུགས་པོ་རྒྱང་ཡ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་བསམ་སོང་། ད་ང་ཚོ་དེ་ཅིག་འདི་རྡོག་རྡོག་འདྲ་བོ་ལ་འོ་ར་ད་དེ། ཨ་ནི་ང་ཚོ་བོད་སྐད་ག་ནས་ལབ་པ་རེད། ཨོ་དེ་རྡོག་རྡོག་འདྲ་བོ་ལ་འོ་ར་དེ། དེ་ཚོ་ཡག་པོ་མེད་ན་ཨ་ནི་རྗེས་མ་འགན་ཁུར་འགན་ཁུར་དེ་འདྲ་ཆགས་ཡོང་དུས། ཨ་ནི་གཟུགས་པོ་གི་སོ་སོ་གཟུགས་པོ་ཡ་ཆོད་ཡ་ཆོད་ར་ལྗིད་ཚད་ཞིག་དེ་དེ་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཡིན་ཟེར། ཨ་ནི་ཅིག་གཟུགས་པོ་ནང་བཞིན་མཐོན་པོ་བསྡད་མ་བསྡད་འདྲ་བོ་དང་ཅིག་ཡོད་ར་དེ་དེ་ལ་དཔེ་མི་སྲིད་ཁྱད་པར་འདུག་ཨོ་འདི་བྱེད་ད་དེ་རེད། འགོ་ཅིག་བཙུགས་བཞག་འོ་ཟེར། ད་ཁྱེད་རང་ལ་ལས་ཀ་ག་རེ་ཡིན་ན་ཅིག་འགོ་ཅིག་བཙུགས་མ་ཐུབ་ཡའི་དཀའ་ངལ་འདྲ་ཞིག་རེད་དོ། འགོ་ཅིག་བཙུགས་ཚར་ན་ཡང་དེ་ལ་ཅིག་པེ་ཤ་ཞིག་སྤྲད་དངུལ་ཅིག་སྤྲད་འདྲ་བྱས་ཚར་དེ་ཡང་རང་བཞིན་གྱིས་ཡོང་ཉེ་འགྲོ་ཡ་ཞིག་ཨ་ནི་ཅིག་མ་ཡོང་བ་འདྲ་བྱས་ན་ཡང་ཅིག་ཕངས་པོ་འདྲ་བོ་ཆགས་ཡ་ཞིག་མི་འདུག་ཨུ་ཏྲ་འདྲ་ཅིག་ད་ལྟ་བུ་ཅིག་རྒྱག་དེ་རིང་སླེབས་ཡིན་པ། ད་དེ་རིང་འདི་ལ་དཔེ་ཡག་པོ་འདུག་ད། ཁོ་ཚོ་ལས་དང་པོ་བ་ལབ་དགོས་ར། གསར་པ་གསར་པ་རྒྱག་མཁན་ཡིན་ན་དེ་ལ་ཡག་ཁོ་ཚོ་གིས་འདི་བྱེད་ཀྱི་འདུག་ཊེ་རེ་ནིང་མཉམ་དུ་འདྲ་བོ་སྤྲད་རོགས་བྱེད་ཀྱི་འདུག་ཨ་ནི་འདི་དེ་གཟུགས་པོ་འཁྱེར་སྟངས་རེད། ཅ་ལག་དེ་ཚོ་རྒྱག་སྟངས་རེད། དཔེ་ཡག་པོ་ལབ་ཀྱི་འདུག་ཨ་ནི་ད་རྗེས་མ་ཡ་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡ་གཟུགས་པོ་རྣམ་པ་ཚོ་ལ་ཁྲོག་ཁྲོག་ཅིག་སྟེར་ཡ་གི་རེ་བ་ཡོད་ད། ཨ་དེ། ད་ངས་རྣམ་པ་ཚོ་ལ་ཡ་དུ་བསྟན་གྱི་བསྟན་གྱི་བྱེད། ཨ་ནི་ད་ལྟ་སྦྱོང་བརྡར་ནང་བཞིན་ཞེ་དྲག་མེད་རེད་པ། འོ་འདི་གི་ཅིག་ལྕགས་དེ་ཚོ་ཞེ་དྲག་ཞེ་དྲག་མང་པོ་རྒྱག་ཐུབ་ཡ་མི་འདུག་རིལ་འགྲོ་ཡ་ཞིག་ཡོད། ཨ་དེ། ཁོར་ཡུག་ཡག་པོ་བྱས། ཨ་ནི་ས་ཆ་དཔེ་ཆེན་པོ་འདུག་ཨ་ནི་མི་ཚོགས་ཁག་དེ་འདྲ་ཞེ་དྲག་མེད་པ་བྱས། ད་འདི་གི་ལུང་པ་འདི་ལ་ཞོགས་ཀས་སྔ་པོ་དང་ཉིན་གུང་དགོང་དག་མི་དཔེ་མང་པོ་སླེབས་ཀྱི་འདུག་འདི་ལ་མི་དཔེ་མང་པོ། གཟུགས་པོ་རྒྱང་ཉེ་ཞིག་ལས་ད་འདི་ནང་ལ་ཅིག་སླེབས་ཚར་ན་ཡང་སེམས་ཤུགས་འདྲ་ཅིག་འཕར་ཡོད་ཡ་ཅིག་ཡོད་མི་འདུག་མི་ཚང་མ་གཡས་གཡོན་ག་པར་ལྟ་ན་གཟུགས་པོ་འདྲ་ཅིག་རྒྱང་ཅིག་ད་བ་ད་ཆེ་དེ་ཡ་ཅིག་མི་འདུག་ད་དེ་ག་པར་ཡིན་ན་དེ་འདྲའི་ར་ཅིག་མི་སྔ་ལ་ར་ཅིག་ཚང་མ་ནད་པ་ཡིན་རྒྱུ་ར་ཅིག་མི་འདུག་ད་འདི་སླེབས་ཚར་ན་ཡང་མི་ཚང་མ་རྒྱང་དེ་ཉིད་འདྲ་བ་ཅིག་མི་འདི་དཔེ་ཡག་པོ་རྒྱང་ཐུབ་ཀྱི་འདུག་ད་ནང་ལ་ནང་བཞིན་ཡོ་ག་འགྲོ་ཚེ་ད་ཡང་ཁ་པར་འགྲོ་ཚར་ལ་ཤ་ཏུ་ལི་ཏུ་ལི་ལ་ད་ཡང་ཅིག་ལྟ་ཞོར་འགྲོ་ཡ་ཅིག་ད་ཡང་ཅིག་འཆར་གཞི་འགྱུར་བ་འགྲོ་ཡ་ཅིག་ཡོད། ད་འདི་ན་སླེབས་ཚར་ན་ཡག་པོ་འདུག་ཁོ་ཆུ་ཚོད་1་རྒྱང་ན་རེད། 2་རྒྱང་ན་རེད། ཁོ་ཕ་ད་ཕ་ད་ཅིག་རྒྱང་བཞག་ན་ཁོ་བས་འདི་ཡག་པོ་ཡོད་ས་རེད་བསམ་ཚོར་འདྲ་ཞིག་འདུག་འདི་སོ་གཟུགས་པོ། ཨ་ནི་ད་མི་སུ་དང་སུ་ཡིན་ནའི་གཟུགས་པོ་ཁ་ལ་བར་ད། ཡག་པོ་ཡོད་པའི་སྐབས་སུ་མི་འདུག་དེ་ནི་ཡར་ཐོན་ཡར་རྩིས་བྱེད་ཡ་བྱེད་མི་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ད་མི་ཡང་ཅིག་ནམ་རྒྱུན་གཟུགས་པོ་འདྲ་བོ་མ་རྩིས། ཁ་ལག་འདྲ་བོ་ཡག་པོ་མ་ཟ་འདི་སྐྱོ་བོ་ཅིག་ཆགས་ར། དེ་ནི་ཧོ་ཐ་ཀ་ཞུ་བྱེད་ཡ་ཞིག་མི་འདུག་དེ་ནི་དེ་གི་ཧོ་ཐ་ཀ་ཞུ་ཆགས་ཡ་མེད་རྒྱུ་ཅིག་མི་འདུག་དང་པོ་ནས་ད་ང་ཚོ་བོད་པ་འདྲ་བོ་ལ་འདི་སྔོན་འགོག་ལབ་པ། ནི་སྔོན་འགོག་དེ་ཡག་པོ་བྱས་ན། འོ་དེ་ཡག་པོ་འདྲ་ཞིག་མཐོང་གི་འདུག་ཟེར། སྨན་འདི་ད་གཙོ་བོ་དེ་ལོ་ཡར་ཙམ་མ་སླེབས་སྔོན་ལ་གཟུགས་པོ་གི་ཁོ་རང་ཅིག་ཡོད་ར། ད་མ་སལ་འདྲ་བོ་མི་དེ་དེ་ཚོ་ཡག་པོ་ཅིག་རྒྱང་ཐུབ་ན་ནི་ཅིག་མང་ཅིག་འགན་ཁུར་བྱས་ཏེ་ཅིག་རིང་མ་འགྲོ་ཡ་འདྲ་བོ་དང་དེ་ཚོ་ལ་དཔེ་མི་སྲིད་ཁྱད་པར་ཡོད་ས་རེད། ཨ་ནི་རྗེས་མ་རྒན་གོག་དཔེ་ཆགས་ཚར་དུས་ཙམ་པ་ཨ་ནི་དམར་རིལ་ཡ་ཆེད་དུ་རྒྱག་ཡ་ཞིག་མི་འདུག་ཨ་ནི་དཔེ་དེ་གོ་རིག་འགྲོ་ཡ་ཞིག་མི་འདུག་འདི་ད་དེ་རེད། འདི་ལ་ཚུར་རྒྱག་ག་ལེ་དེ་ལ་ཡིན། ཨ་ནི་ད་ང་འདྲ་ནོར་གྱི་གཟུགས་པོ་རྒྱག་ངེས་དང་ཅིག་ཡོ་ག་རྩེ་ཡ་འདྲ་བོ་དང་རྩེད་མོ་རྩེ་ཡ་འདྲ་བོ་དེ་འདྲའི་དགའ་བོ་ཡོད་ན་འདི་དེ་མི་འདུག་ཨ་ནི་ད་ང་ཚོ་མི་ཚེ་གི་ནང་ལོགས་ཟེར་ན་མི་འདུག་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཅིག་ཁ་ལག་རྩེད་མོ་རྩེ་བ་ཡིན་ནའི་འདྲ། ཅིག་ཉིན་རེ་གི་བྱ་བཞག་ཅིག་མི་འདུག་ལས་ཀ་འདྲ་ཅིག་དེ་ལ་ཅིག་བྱ་བ་མ་འདྲ་བ་མང་པོ་ག་ཚོད་ཀྱི་འགའ་ཤས་ཡོད་པ་ཡིན་ན་མི་ཚེ་དེ་བདེ་ཐང་དང་མི་ཚེ་དེ་ཏོག་ཙམ་ཁ་ལག་བྲོ་བ་ལེན་ཡ་ཞིག་མི་འདུག་དེ་ཏོག་ཙམ་ཆགས་ཡོད་ས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཟེར་ན་མི་འདུག་སྤྱི་ཚོགས་མང་པོ་ཞིག་ནང་ལ་ཅིག་རྩེད་མོ་རྩེ་ལབ་ན་ཕར་རྩེ་གི་མེད་ལབ་ཡ་ཞིག་མི་འདུག་ཨ་ནི་ཅིག་ག་རེ་བྱེད་ལབ་ན་ཨའོ་འདི་ལྟར་དགའ་བོ་མེད་ལབ་ཡ་མི་འདུག་དེ་འདྲའི་འདྲ་བོ་ཡང་ཏོག་ཙམ་འཚོ་བའི་གི་སྒོ་ཕྱི་ནང་ལོགས་ལ་ཨ་ནི་ཏོག་ཙམ་སེམས་ཁམས་དང་གང་ཅིའི་ཐོག་ནས་ཨ་ནི་དེ་ཁྱད་པར་ཡོད་ས་རེད། འོ་འདི་བྱས་ཏེ་ད་ག་རེ་ཡིན་ན་ནམ་རྒྱུན་སོ་སོ་འཚོ་བའི་གི་ནང་ལོགས་ལ་སོ་སོའི་དགའ་ཞེན་མེད་འགྱོ་བྱས་ནས་ལ་དེ་ལ་ཡ་རྒྱག་ངེས་འདུག་བ། འདི་དགའ་ཞེན་ལས་ཡ་ཡིན་ན་མི་འདུག་ཨ་ནི་ཁ་ཤས་འཚོ་བ་འདི་འདྲའི་གི་ནང་ལོགས་ལ་ད་དུས་དཔེ་འདི་ལ་དགའ་བོ་ཞེ་དྲག་མེད་ན་ཡང་འཚོ་བའི་ཟེར་ན་མི་འདུག་འདི་གི་ལས་དེ་དངོས་གནས་ནི་ལོགས་ལ་ཡར་ཞུ་ཡོང་དུས་ཡང་སོ་སོ་དགའ་ཞེན་ལས་ཡ་འདྲ་བོ་ཞིག་དང་འདི་དེ་ཨ་འདྲའི་འདྲ་བོ་བསམ་སོང་། ད་དངོས་གནས་བྱས་དེ་འདྲའི་རེད་མི་འདུག་ལབ་ཡ་ཞིག་མི་འདུག་ད་དེ་འདྲའི་མང་པོ་འདུག་དེ་བཞིན་ཚང་མ་གི་ཞིག་བཏབ་ནས་ཨ་ནི་དགའ་ཞེན་མང་ཙམ་ཞིག་གནང་རོགས་གནང་ཞུ་ཡ་ཡིན་བྱས།